རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་2་པའི་ཚེས་15་རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་གོ་ལའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་ལ་རྒྱབ་གཏོད་བྱེད་མཁན་གྱི་ཕོ་གསར་ཞིག་འདུག་ར། འདིའི་མིང་ལ་ཨ་ལེག་སི་ནེ་ཝེ་ནི་ཟེར་གི། ཁོ་རང་ཨུ་རུ་སུ་གི་ཕུ་ཊིན་གྱི་སྦས་པང་གི་གཟུགས་པོའི་རྩ་ནས་དུག་རྫས་འདྲ་ལེན་བྱས་ནས་དམར་གསོད་བཏང་བ་རེད། འདི་རྒྱལ་སྤྱིའི་གི་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་འོ་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱལ་སྤྱིའི་གི་གསར་ཁང་ནང་ལ་དབྱིན་ཇི་ལུང་པ་བྱས་United Kingdom། དེ་ནས་France། Germany། Sweden། Netherlands། ཁོང་ཚོའི་རྒྱལ་ཁབ་ཚང་མས་ཨ་ནི་གཞུང་འབྲེལ་ཐོག་ནས་རྒྱལ་སྤྱིའི་གི་གསར་ཁང་ནང་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། ཕུ་ཊིན་གཞུང་ལ་ངོ་རྒོལ་གནང་མཁན་གྱི་ཚོགས་པ་དེའི་གི་འགོ་ཁྲིད་མཁན་དབྱིན་སྐད་ནང་ཞུས་པ་ཡིན་ན་Russia Opposition Leader ཟེར་བ། ཁོང་གི་མཚན་ལ་ཨ་ལེག་སི་ནེ་ཝེ་ནི་ཟེར་འདུག་བ། དུག་རྫས་དཀོན་པོ་ཞིག་འདུག་ཟེར་བ། འཛམ་བུ་གླིང་ནང་ལོགས་ལ་ཧང་སང་གི་དཀོན་པོ་ཡོད་རེད་ཟེར། འོ་འདི་མིང་ལ་དབྱིན་སྐད་ནང་ག་རེ་ཟེར་འདུག་ལབ་ཡིན་ན་ཨི་པི་པ་ཐེ་ཊན་ཞེས་པའི་དུག་རྫས་ཤིག་འདུག་འོ་འདི་ཕོ་གསར་དེ་ལ་བརྒྱབ་བྱས་བསད་ཤག་བྱས་ནས་ར་སྤྲོད་བྱུང་ཤག་ཨུ་རུ་སུ་གི་གཞུང་ལ་ངོ་རྒོལ་གནང་མཁན་གྱི་འགོ་ཁྲིད་ཀྱི་མིང་ལ་ཨ་ལེག་སི་ནེ་ཝེ་ནི་ཟེར་གྱི་འདུག་བ། ཁོང་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། སྤྱི་ལོ་1976་ལོའི་སྤྱི་ཟླ་7་པའི་ཚེས་4་གི་བོ་ཏིན་ལབ་ཞིག་འདུག་བ། མོ་སི་ཀོ་གི་འཁྲིས་ལ་ཡོད་པའི་གྲོང་ཁྱེར་ཞིག་འདུག་ས་ཆ་ཞིག་འདུག་འོ་འདི་ལ་སྐྱེས་སྐྱོར་རེད་ཤག་ཟེར་བ། སྔོན་མ་ཡིན་ན་སོ་ཝེད་ཡུ་ནི་ཡན་འདུག་ད་ལྟ་ཡིན་ན་ར་ཤི་ཡ་རེད་ཤག་ཟེར་བ། ཁོ་རང་ཆ་མཚོན་པ་ན་ཆུང་ཆུང་ནས་བྱས་ཨ་ནི་ར་ཤི་ཡ་གི་People's Friendship University ལབ་ཞིག་འདུག་འོ་འདི་ནང་ལོགས་ལ་ཁྲིམས་སྒང་སློབ་སྦྱོང་གནང་བ་རེད། དེའི་རྗེས་ནས་ཁོ་རང་གིས་ཨ་ནི་དཔལ་འབྱོར་དང་དེའི་བདེ་འཇགས་སྒང་ལ་སློབ་སྦྱོང་གནང་ཤག་ཁོ་རང་གི་ཆབ་སྲིད་པའི་ལས་འགུལ་ཟེར་མ་པའི་ལས་ཀ་འདི་ག་འདྲས་འགོ་བཙུགས་འདུག་ལབ་ཡིན་ན་2000་ལོ་ནས་རེད་པ། ཨུ་རུ་སུའི་ནང་ལོགས་ལ་ཁྲིམས་རྩོད་པ་ཅིག་བྱས་བྱས་ཡིན་ན་Anti-corruption activist ཟེར་བ་ལྐོག་ཟ་རུལ་སུངས་དགོས་མ་རེད་བྱས་བྱས་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ཁོང་གིས་Anti-Corruption Foundation ལབ་འདུག་FBK། ལྐོག་ཟ་རུལ་སུངས་མེད་པའི་ཐེབས་རྩ་ཅིག་བཙུགས་གནང་ཤག་ཟེར་བ། ཐེབས་རྩ་དེ་ཡིན་ན་ཨུ་རུ་སུ་ཁྱོན་ཡོངས་ལ་ལས་འགུལ་ཧང་སང་མང་པོ་ཞིག་སྤེལ་གྱི་ཡོད་རེད། ཁོང་གིས་ཡིན་ན་Anti-Corruption Foundation ལབ་ཞིག་འདུག་ལྐོག་ཟ་རུལ་སུངས་དགོས་མ་རེད་ཞེས་པའི་ཐེབས་རྩ་དེ་བཙུགས་གནང་བྱས་ཡིན་ན་དམིགས་བསལ་གྱི་ལས་འགུལ་ཆེ་ཤོས་དེ་རྒྱ་ཆེ་ཤོས་དེ་2011་ནས་12་བར་དུ་སྤེལ་གནང་བ་རེད། 2013་ལོ་ལ་ཨ་ནི་མོ་སི་ཀོ་ཞེས་པ་དེའི་གི་གྲོང་ཁྱེར་སྤྱི་ཁྱབ་ལ་འོས་ལ་ཡར་བཞེངས་བྱས་ཡིན་ན་ཁོང་ལ་རྒྱལ་ཁ་ཐོབ་རེད། དེ་ནས་ཁོང་གིས་ཡིན་ན་ཨུ་རུ་སུ་ནང་ལོགས་ལ་ལྐོག་ཟ་རུལ་སུངས་བྱས་ཀྱི་གནས་ཚུལ་འདྲ་མང་པོ་ཞེ་པོ་ཅིག་སྒང་ལ་ཡུ་ཊུབ་བཟོས་བྱས་ཡིན་ན་ཡུ་ཊུབ་ནང་ལ་མཉམ་སྤྱོད་གནང་གི་འདུག་ཁོ་རང་ལ་ཡུ་ཊུབ་ལྟ་མཁན་རེད་པ། ཨ་ནི་ས་ཡ་མང་པོ་འདུག་རྒྱབ་སྐྱོར་གནང་མཁན་སབ་སི་ཀ་རའི་བར་ཟེར་བ་ཧང་སང་མང་པོ་འདུག་ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་གྱིས་བསད་དགོས་པའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཨ་ལེག་སི་ནེ་ཝེ་ནི་ཞེས་པ་དེ་ཡིན་ན་ཕུ་ཊིན་ལ་ཁ་གཏད་བཅག་མཁན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་ཟེར། ཉེ་བའི་ལོ་ཤས་ནང་ལ་རེད་པ། ཨུ་རུ་སུ་འདི་ནང་ལ་ཆ་མཚོན་པ་ཡིན་ན། ཁོང་གིས་ག་རེ་གནང་འདུག་ལབ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་ལྐོག་ཟ་རུལ་སུངས་མི་དགོས་ཞེས་ཚོགས་པ་བཙུགས་འདུག་འོ་འདི་Corruption and Elite Wealth ཟེར་འདུག་ད་ལྟ་ཕུ་ཊིན་གྱི་གཡས་གཡོན་ལ་འཁོར་བསྡད་མཁན་ཁོའི་གི་ཉེ་འཁོར་དེ་ཚོ་ཡོད་རེད་པ། དེ་ཚོ་ཡིན་ན་ད་སྐུ་དྲག་ཟེར་མ་རེད་པས། རྐུ་མ་ལས་དྲག་ཟེར་བ་དེ་ཚོས་ནི་ཧང་སང་གི་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་རེད་ཟེར། འོ་འདི་ལ་བརྟག་དཔྱད་བྱས་བྱས་ཡིན་ན་ཁོང་གིས་དེ་ཚོའི་གི་ཕུ་ཊིན་བྱས་ཕུ་ཊིན་གྱི་གཡས་གཡོན་གྱི་མི་ཡོད་རེད་པ། སྐུ་དྲག་དེ་ཚོ་ཡིན་ན་ཨུ་རུ་སུའི་གི་ལྐོག་ཟ་རུལ་སུངས་བྱེད་མཁན་ཆེ་ཤོས་དེ་དེ་ཚོ་རེད་ཟེར་བྱས་མར་ཐེར་འདོན་བྱས་པ་རེད། ཁོང་གི་ཐེབས་རྩ་ཞིག་འདུག་Anti-Corruption Foundation ལབ་དེ། ལྐོག་ཟ་རུལ་སུངས་མི་དགོས་ལབ་ཐེབས་རྩ་དེ་བརྙན་ཐུང་བཟོས་བྱས་རེད་པ། ཕུ་ཊིན་གྱི་ཉེ་འཁོར་གྱི་ད་སྤུན་ཀྱག་ཡིན་ནའི་འདྲ། ཁོའི་གི་དགའ་ཉེ་སྤུན་མཆེད་ཡིན་ནའི་འདྲ། ད་གྲོགས་པོ་གྲོགས་མོ་ཡིན་ནའི་འདྲ། ཁོ་ལ་དགའ་པོ་བྱེད་མཁན་མང་པོ་ཅིག་ཡོད་རེད་པ། དེ་ཚོའི་གི་འཚོ་བ་སྐྱེལ་སྟངས་ཅིག་ཡོད་མ་རེད་པས། འོ་དེ་ཚོ་ཚང་མ་བརྙན་ཐུང་བཟོས་བྱས་རེད་པ། དམིགས་བསལ་གྱི་དབྱིན་སྐད་ནང་ཞུས་ན་luxury property ཟེར་འདུག་རྒྱས་སྤྲོས་ལོངས་སྤྱོད་བྱེད་ཀྱི་རྒྱུ་ནོར་ཧང་སང་མང་པོ་ཡོད་རེད་ཟེར་བ། དེ་ནས་hiding wealth རྒྱུ་ནོར་སྦས་བཞག་རྒྱུ་འདྲ་ཡོད་མ་རེད་པས། དེ་ཚོ་ཚང་མ་ལོ་མར་ཐེར་འདོན་བྱས་པ་རེད་ཟེར་ཡུ་ཊུབ་ནང་ལ་རེད་པ། ནས་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཡུ་ཊུབ་ནང་ལ་ད་ཕུ་ཊིན་གྱི་གཡས་གཡོན་གྱི་མི་སྣ་ཡོད་མ་རེད་པས། ད་ཉེ་འཁོར་དེ་ཚོ་ཡིན་ན་ཨ་ནི་སྐུ་དྲག་དེ་ཚོ་ཧང་སང་གི་ཕྱུག་པོ་ཞེ་པོ་འདུག་ཟེར་བ། ཨུ་རུ་སུ་ནང་མི་སེར་དཀྱུས་མ་དེ་ཚོ་སྐྱོ་པོ་ཞེ་པོ་ཡོད་རེད། ཨ་ནི་ཕུ་ཊིན་ཡིན་ན་ཁོ་རའི་ཉེ་འཁོར་དེ་ཚོ་ལྐོག་ཟ་རུལ་སུངས་བྱས་སྒེར་གཅོད་བྱས་བྱེད་ཀྱི་འདུག་ཐེར་འདོན་བྱས་པ་རེད། གཉིས་པ་དེ་ག་རེ་འདུག་ལབ་ཡིན་ན། ཁོང་གིས་དམངས་གཙོ་དང་ཨ་ནི་འོས་བསྡུ་སྒང་ལ་བཀའ་མོལ་གནང་གི་ཡོད་རེད་ཟེར། གོ་རྟོགས་སྤེལ་ཡ་བྱས་པ་ད་མི་མང་ལ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཨུ་རུ་སུའི་ནང་ལོགས་ལ་འོས་ཤོག་བླུག་ཡས་དེ་ཡོད་རེད་ཟེར། ཡིན་ནའི་ལས་འོས་ཤོག་བླུག་ཡས་འདི་ལ་རང་དབང་མི་འདུག་ལབ་ནས་དྲང་བདེན་ཡང་མི་འདུག་དབྱིན་སྐད་ནང་ཞུས་པ་ཡིན་ན། Russian election were not free or fair. རང་དབང་མེད་པ་བྱས། དྲང་བདེན་མེད་སྐྱོ་ཅིག་རེད་ཤག་གསུངས་ཤག་ནས་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཨུ་རུ་སུ་ཕུ་ཊིན་གྱི་གཞུང་གིས་རེད་པ། ཁོ་ལ་རྒྱབ་གཏོད་བྱེད་མཁན་གསུམ་རེད། ཁ་གཏད་བཅག་མཁན་གྱི་ཚོགས་པ་འབྱོར་བ་དེ་ཚོ་འོས་བསྡུ་བྱས་དང་དེ་ཚོ་ལ་བཀག་སྡོམ་བྱེད་ཀྱི་འདུག་དྲང་བདེན་མི་འདུག་ལབ་བསྡད་ཤག་ཁོང་གིས་འོས་བསྡུ་ལས་དང་དམངས་གཙོ་ལས་དེ་གོ་རྟོགས་དེ་སྤེལ་ཡས་བརྗོད་པ་མི་མང་ལ་ཡུ་ཊུབ་བརྒྱུད་བྱས་ཧོང་དེ་འདྲ་གནང་གི་འདུག་ན་གསུམ་པ་དེ་ཨུ་རུ་སུའི་ནང་ལོགས་ཁྲིམས་དེ་ལ་འགྱུར་བ་ཞིག་བཏང་དགོས་འདུག་ཟེར་བ་རྩ་ཁྲིམས་ལ། ག་རེ་བྱས་ལབ་ཡིན་ན་ཨུ་རུ་སུའི་གི་ཁྲིམས་ཁང་དེ་ཚོ་ཡིན་ན་ཕུ་ཊིན་གྱིས་འདུག་སེ་དབང་ཟིན་བཞག་བྱས་ཡིན་ན་དངོས་གནས་ཀྱི་དྲང་བདེན་བྱེད་མཁན་དང་གལ་སྲིད་ཕུ་ཊིན་ལ་ངོ་རྒོལ་བྱས་འདྲ་བྱས་པ་ཡིན་ན་ད་ལམ་སང་ཁོ་རང་བཙོན་ཁང་ནང་བཅུག་བཞག་ཡོད་རེད། འོང་དེ་ལ་ཁོང་གིས་སྐྱོན་བརྗོད་ཧང་སང་གནང་གི་ཡོད་རེད་ཟེར་འདས་པའི་ལོ་དེ་ནང་ལ། བཞི་པ་དེ་ཕོ་རེན་པོ་ལི་སི་ཟེར་འདུག་ག་ཕྱི་འབྲེལ་གྱི་ཨ་ནི་སྲིད་ཇུས་འབྱོར་བ་འོང་འདི་ག་ལ་ཨ་ནི་སྐྱོན་བརྗོད་ཆེན་པོ་ཞིག་གནང་གི་ཡོད་རེད། དམིགས་བསལ་གྱི་ཨུ་རུ་སུ་ཕུ་ཊིན་གྱིས་སྣེ་ཁྲིད་བྱས་ད་ཡུ་ཀེ་རེན་ལ་དམག་རྒྱབ་ཡས་ཡོད་མ་རེད། འོང་དེ་དམག་རྒྱབ་ཡས་ཡོད་མ་རེད་ཟེར་བྱས་མཐའ་གཅིག་ཏུ་དགག་པ་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་2022ལ་ཡུ་ཀེ་རེན་ལ་དམག་བརྒྱབ་པ་རེད་པ། འོང་དེ་ལ་མཐའ་གཅིག་ཏུ་དགག་པ་གནང་བ་རེད། དགག་པ་བསྐྱོན་པ་རེད་ཁོང་གིས། ཡང་ལྔ་པ་དེ་ག་རེ་གསུངས་འདུག་ལབ་ཡིན་ན་ཨི་ཀོ་ནོ་མིག་པོ་ལི་སི། དཔལ་འབྱོར་གྱི་སྲིད་ཇུས་འདི་འགྱུར་བ་གཏང་དགོས་འདུག་ཨུ་རུ་སུའི་ནང་ལ། ག་རེ་བྱས་ལབ་ཡིན་ན། ཕུ་ཊིན་གྱི་གཡས་གཡོན་ལ་འཁོར་བསྡད་མཁན་གྱི་ཁོ་འཁོར་དེ་ཚོ་ཡོད་རེད་པ། དེ་ཚོའི་གི་ཨ་ནི་འཚོ་བ་ཧང་སང་གི་ཕྱུག་པོ་བྱས་རེད་པ། ཡིན་ནའི་ལས་བ་གི་ཨུ་རུ་སུའི་ནང་ལོགས་ལ་ར་ཤི་ཡ་ནང་ལོགས་མི་སྐྱོ་པོ་བཟོ་མ་རེད་པ། མི་སེར་དཀྱུས་མ་དེ་ཚོ་ལ་འཚོ་བ་ཧང་སང་གི་སྐྱོ་པོ་འདུག་བྱས་ཙང་ལྐོག་ཟ་རུལ་སུངས་མེད་པ་ཅིག་ཆགས་པ་ཡིན་ན་ད་ཨ་ནི་ཨུ་རུ་སུའི་ནང་ལོགས་དཔལ་འབྱོར་དེ་ཡར་རྒྱས་ཕྱིན་བྱས་ཨ་ནི་དམག་རྒྱབ་ཡས་དེ་མཚམས་བཞག་པ་ཡིན་ན་ད་ཨུ་རུ་སུའི་གི་དངུལ་འབྱོར་བ་འོང་དེ་མི་མང་གི་བདེ་སྡུག་སྒང་ལ་ཨ་ནི་བེད་སྤྱོད་བཏང་བྱས་ཡིན་ན་མི་མང་གི་འཚོ་བ་དེ་ཡར་རྒྱས་བཏང་ཐུབ་ཀྱི་རེད་ཟེར་བྱས་ཁོང་གིས་རྒྱུན་དུ་དེ་འདྲ་གསུང་གི་ཡོད་རེད་ཟེར་བ། ཨ་ནི་ལྐོག་ཟ་རུལ་སུངས་དེ་མེད་པ་ཆགས་ན་ཨི་ཀོ་ནོ་མིག་གྷོ་རོ་ཐི་ཟེར་བ་དཔལ་འབྱོར་ཡར་རྒྱས་འགྲོ་གི་རེད་ཟེར་བ། འོང་དེ་གཞུང་ལ་ཨ་ནི་ཕྱི་གསལ་ནང་གསལ་མི་འདུག་ཊྲན་སི་པེ་རེན་ཊི་ཟེར་བ། བྱས་ཙང་ཕྱི་གསལ་ནང་གསལ་ཞིག་དགོས་འདུག་གསུངས་ཤག་འོང་དེ་བྱས་བྱས་ཡིན་ན་ཨ་ནི་ཨུ་རུ་སུའི་ནང་ལོགས་དྲང་བདེན་མི་འདུག་ད་སྒེར་གཅོད་རྐྱང་རྐྱང་བྱས་བསྡད་ཙང་འོང་དེ་འདྲའི་རྟག་ཏུ་ཁོང་གིས་ཕུ་ཊིན་གྱི་གཞུང་ལ་ཨ་ནི་སྐྱོན་བརྗོད་གནང་བཞུགས་ཡོད་རེད། གོང་དུ་ཞུས་པའི་དོན་ཚན་ལྔ་འདི་རྐྱེན་བྱས་རེད་པ། ཁོ་རང་ཨ་ནི་ཨུ་རུ་སུའི་གི་དཔོན་པོ་མཐོ་ཤོས་ཕུ་ཊིན་གྱིས་བཀའ་བཏང་བྱས་འཛིན་བཟུང་བྱས་པ་རེད་ཟེར། འཛིན་བཟུང་མ་བྱས་གོང་ལ་2020ལ་ཁོང་སེ་བྷི་རི་ཡ་ལ་ཞུ་འདུག་ག་ར་ཤི་ཡ་ནང་ལ་འོང་འདི་ལ་འགྲུལ་བཞུད་ཐེབས་རེད་ཟེར། གཞུང་འབྲེལ་ལས་ཀ་དང་འབྲེལ་བྱས། དེ་དུས་ཡིན་ན་ཁོ་རང་དུག་ཕོག་པ་རེད་ཟེར། ལམ་ཁ་ལ་འགྲོ་བའི་སྐབས་སུ་ག་འདྲས་ཕོག་མེད་དང་ཁོ་རང་གི་སྣང་བ་མེད་སྐྱོ་བྱས་པ་འོང་འདི་འདྲས་བྱས་བསྡད་ཡོད་རེད་ཟེར། དེའི་རྗེས་ནས་ཨ་ནི་ཁོ་རང་འཇར་མ་ནི་ལ་ཕྱིན་པ་རེད་ཟེར། སྨན་བཅོས་བྱེད་ག་རེད་པ། འཇར་མ་ནི་ལ་ཕྱིན་རྗེས་ཡིན་ན་ཨ་ནི་འཇར་མ་ནི་གི་སྨན་ཁང་ནང་ལོགས་ལ་ཁོ་རང་ནད་གཞི་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ག་རེ་ཟེར་འདུག་ལབ་ཡིན་ན་ཁོ་རང་དུག་ཕོག་ཤག་ཟེར་གྱི་རེད་པ། ཁོང་ལ་སྐད་ཆ་དྲིས་དུས་ག་ནས་ཕོག་མེད་ད་ཟ་ཡ་ད་ཚང་མ་ལོ་སྐད་ཆ་དྲིས་དུས་ཁོ་རང་སྣང་བ་མི་འདུག་ལབ་བསྡད་ཤག་དེ་ནས་དྲག་སྐྱེད་བྱུང་རྗེས་འཇར་མ་ནི་ནས་སྨན་བཅོས་བྱས་ཚར་བ་2021ལོ་ལ་ཁོ་རང་ཕར་ཨུ་རུ་སུར་ལོག་ཕྱིན་པ་རེད་ཟེར། ཨུ་རུ་སུར་ལོག་འགྲོ་དུས་ཙམ་པ་ཡིན་ན་ཨ་ནི་འཇར་མ་ནི་ནས་ཨ་ནི་ཨུ་རུ་སུར་སླེབས་པ་ད་ག་ཨ་ནི་འཛིན་བཟུང་བྱས་པ་རེད་ཕུ་ཊིན་གྱིས་རེད་པ། ཕུ་ཊིན་གཞུང་གིས་ཡིན་ན་ཁོང་ཨ་ནི་ཕྱི་རྒྱལ་ལུང་པ་ཟེར་བ་ལུང་པ་གཞན་པ་གི་ལྟ་ཕྱོགས་དེ་ཨུ་རུ་སུ་ནང་འཁྱེར་སླེབས་འདུག་ཟེར་བ། ཆབ་སྲིད་ཀྱི་ལངས་ཕྱོགས་སྡུག་ཅག་ཞིག་འདུག་བྱས་བྱས་ཁོང་ལ་ཞྭ་མོ་འདྲ་གཡོགས་བྱས་ཨ་ནི་བཙོན་ཁང་ནང་བཅུག་པ་རེད། གྲོངས་པ་རེད་བྱས་བྱས་གསར་འགོད་གསལ་བསྒྲགས་ནང་ཕུ་ཊིན་གྱིས་འགྲེལ་བཤད་རྒྱག་གི་འདུག་ཕུ་ཊིན་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་བཙོན་ཁང་ནང་ལ་གྲོངས་སོང་། རང་བཞིན་གྱིས་གྲོངས་སོང་ཟེར་བ། ནེ་ཅུ་རལ་ཌེ་ཐི་ཟེར་འདུག་ཨིན་སྐད་ནང་བཤད་པ་ཡིན་ན་འོང་དེ་འདྲས་བཤད་འདུག་ཟེར་བ། ཨུ་རུ་སུའི་ནང་ལོགས་ལ་བཙོན་པ་གཅིག་བཙུགས་རྗེས་གྲོངས་ཡ་དེ་ཡིན་ན་ཨུ་རུ་སུའི་ལུང་པ་གཅིག་པོ་ནས་མ་རེད་ཟེར་བ། ཨ་རིའི་ལུང་པ་ཡིན་ནའི་འདྲ། ཧྥ་རན་སི་ཡིན་ནའི་འདྲ། འཇར་མ་ནི་ཡིན་ནའི་འདྲ། བཙོན་པ་འདྲ་བཅུག་རྗེས་ཡིན་ན་བཙོན་ཁང་ནང་གྲོངས་ཡ་གི་གནས་ཚུལ་མང་པོ་ཡོད་རེད། འོང་དེ་ལ་ཧང་སང་ས་ཆེ་བོ་མ་རེད་ཟེར་བ། ཁོ་རང་གྲོངས་ཡ་དེ་ནེ་ཅུ་རལ་ཌེ་ཐི་ཟེར་འདུག་རང་བཞིན་མེད་པར་གྲོངས་ཤག་ཞེས་གསར་འགོད་གསལ་བསྒྲགས་ནང་འགྲེལ་བཤད་རྒྱག་གི་འདུག་ཟེར་བ། ཡིན་ནའི་ལས་ཟེར་བ། ད་ལྟ་2026གི་དེ་རིང་གི་སྤྱི་ཟླ་2པའི་ཚེས་15ཉིན་མོ་འདི་ལ་BBCགསར་ཁང་ནང་ལ་ཁུངས་ལྡན་གྱི་གནས་ཚུལ་ག་རེ་བཤད་འདུག་ལབ་ཡིན་ན། ཡུ་རོབ་ནང་ཡོད་པའི་ལུང་པ་United Kingdom, France, Germany, Sweden, Netherlands ཁོང་ཚོ་ཚང་མས་གཞུང་འབྲེལ་ཐོག་ནས་རེད་པ། ཁོ་རང་ཨ་ནི་བཙོན་ཁང་ནང་བཅུག་རྗེས་རང་བཞིན་ད་ང་ཚོ་ཤི་གི་རེད་པ། མི་ཚང་མ་དེ་འདྲས་མ་རེད་ཤག་ཟེར་བ། ཨུ་རུ་སུ་ནང་ལོགས་ལ་ཡོད་པའི་དུག་ཞིག་འདུག་རེད་པ། ཨི་ཕི་པ་ཐི་ཊིན་ཟེར། འོང་དེ་ནི་ཁོང་ལ་དུག་བརྒྱབ་རྗེས་བསད་ཤག་དུག་དེ་ཡིན་ན་ཌཱཊ་ཕོ་རོག་ལབ་ཞིག་འདུག་སྦལ་པ་ཞིག་འདུག་རེད་པ། འོང་དེ་གཟུགས་པོའི་སྒང་ནས་ལེན་རྒྱུ་རེད་ཟེར། དེ་ལེན་སྟངས་དང་དེ་ཚོ་ཡིན་ན་ཧང་སང་གི་ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོས་མ་གཞི་བྱེད་ཐུབ་ཀྱི་མ་རེད་ཟེར། ད་བརྟག་དཔྱད་བྱས་བྱས་རེད་པ། མོར་ཕིན་ལབ་ཞུ་འདུག་ར། འོ་འདི་ལས་ཨ་ནི་འདི་དང་པེན་ཀི་ལར་ལབ་ཞུ་འདི་ལས་བརྒྱ་ཆ་100་སྐོར་ཤུགས་ཆེ་ཡོད་རེད་ས། བེག་པང་སྒང་གི་གཟུགས་པོའི་སྒང་དུག་འདི་བེད་སྤྱོད་བཏང་པ་ཡིན་ན་དང་ངའི་གཟུགས་པོ་སྒང་ཐོབ་པ་ཡིན་ན། ཨ་ནི་ངའི་མ་སལ་ཟེར་བ་རུ་ཤ་ཚང་མ་བེད་སྤྱོད་མེད་མཁྲེགས་པོ་ཆགས་བྱས་རེད་བ། ལབ་སང་སྐོར་འདི་བྱས་མཁྲེགས་པོ་ཆགས་རེད་བརྗོད་པ་འོང་བྱས། དེ་ནས་དབུགས་བཀག་བྱས་ལབ་སང་ཤི་གི་རེད་ས། ལྷོ་ཨ་མེ་རི་ཁ་ནང་ལོགས་ཡོད་རེད་ས། ཤིང་ནགས་ཡོད་པ་རེན་ཕོ་རེ་སི་ཟེར་འདུག་ཤིང་ནགས་མང་པོ་ཞིག་འདུག་འོ་དེ་ཚོའི་ནང་ལ་ཨ་ནི་ཁོ་འཚོ་བ་སྐྱེལ་བྱས་བསྡད་བསྡད་ཡོད་རེད་ས། བེག་པང་འདི་ནམ་རྒྱུན་ཡིན་ན་ཨ་ནི་འབུ་འདྲ་ཟ་བྱས་འཚོ་བ་སྐྱེལ་བསྡད་ཡོད་རེད། ཁོའི་གི་ཨ་ནི་གཟུགས་པོའི་སྒང་པགས་པ་འབྱོར་བ་འོ་འདི་ག་ལ་ཡོད་རེད་ས། དུག་འདི་སྤྱིར་བཏང་དུག་འདི་འདིར་ས། ད་ཁོ་ཚོ་ཤིང་ནགས་སྟུག་པོའི་དཀྱིལ་ལ་བསྡད་བསྡད་དུས་ཙམ་པ་ཡིན་ན་འབུ་འདྲ་མ་འདྲ་དང་འདྲ་གི་སོ་རྒྱག་པ་སླེབས་རེད་བ། འོ་འདི་ཁོ་རང་ཚོ་འགོག་སྲུང་བྱེད་ཆེད་དུ་རེད་བ། གཟུགས་པོའི་སྒང་ལ་དུག་འདི་ཡོད་རེད་ས། ད་མི་དེ་ཚོས་ཨ་ནི་བེག་པང་འདིའི་དུག་འདི་ལེན་བྱས་ཨ་ནི་ལས་ངན་བྱས་བེད་སྤྱོད་གཏོང་དགོས་རེད། ད་ཁོ་རང་གྲོངས་བྱས་2024་གི་སྤྱི་ཟླ་2་པའི་ནང་གྲོངས་པ་རེད། ད་2026་གི་སྤྱི་ཟླ་2་པའི་ཚེས་15་ལ་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ནང་ལ་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་ཅིག་ཆགས་ཡ་གི་རྒྱུ་མཚན་ག་རེ་ཟེར་བ། ད་ཁོ་རང་གྲོངས་ཚར་བའི་རྗེས་སུ་ཕུ་ཊིན་གྱིས་གོང་དུ་ཞུས་ཚར་བ་ནང་བཞིན་རྒྱལ་སྤྱིའི་གསར་ཁང་ནང་ཁོ་རང་རང་བཞིན་མེད་པར་གྲོངས་པ་རེད་ཟེར་གྱི་འདུག་ཨིན་སྐད་ནང་ནེ་ཅུ་རལ་ཌེཐ་ཟེར་གྱི་འདུག་ཡིན་ནའི་ལས་དང་པོ་དེ་ཕོ་རེན་སིག་ཨིན་ཝེ་སི་ཊི་གེ་ཤན་ཟེར་གྱི་འདུག་ད་ལྟ་མི་གྲོངས་ཚར་སོང་ན་ས་ཆ་དང་མིའི་སྐུ་ཕུང་དང་དེ་ཚོ་བརྟག་དཔྱད་བྱེད་མཁན་ཅིག་མི་འདུག་གས། འོ་དེ་ཚོ་ཡིན་ན་བརྟག་དཔྱད་བྱས་རྗེས་རྒྱུན་རིང་པོ་ཞེ་པོ་ཅིག་བྱས་པ་རེད་ས། བྱེད་དུས་ཙམ་པ་ཡིན་ན་ད་ལྟ་ར་ཤི་ཡ་ནང་ལོགས་ཡོད་པའི་བཙོན་ཁང་ཤོར་བ་དེའི་ནང་ལོགས་ལ་བརྟག་དཔྱད་བྱས་པ་རེད་ས། བརྟག་དཔྱད་བྱེད་དུས་ཙམ་པ་ཡིན་ན་ཨ་ནི་ག་རེ་བཤད་འདུག་ལབ་ཡིན་ན་ཁོང་གི་བསྡད་ས་དེ་ལ་རེད་པ། ཨ་ནི་ཊོག་སི་ཀོ་ལོ་ཇི་ལབ་འདུག་ད་ལྟ་དུག་སྒང་ལ་ཞིབ་འཇུག་བྱེད་མཁན་གྱི་ཚན་རིག་པ་འདྲ་ཡོད་མ་རེད་པས། ཁོང་ཚོས་ནི་བརྟག་དཔྱད་བྱས་ལོ་ནས་ལོ་འགོར་རེད་ས། ག་ཅི་ལབ་ཡིན་ན་བེག་པང་གི་དུག་ཞིག་འདུག་ག་འོ་འདི་ཡིན་ན་ཧང་སང་དཀོན་པོ་རེད་ས། འཛམ་གླིང་ནང་བེད་སྤྱོད་བཏང་མཁན་སུ་ཡོད་མ་རེད་ཟེར་བ། འོ་འདི་རྐྱེན་བྱས་ན་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་འགོར་བ་རེད། ཡིན་BBC་གསར་ཁང་ནང་ལ་ཁོང་ཚོས་མཉམ་སྤྱོད་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། UK་དང་ཡུ་རོ་པིན་ཁན་ཊི་རི་ཟེར་དུས་དབྱིན་ཇི་ལུང་པ་དང་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ལ་ཁོང་ཚོ་དཔང་རྟགས་ཁུངས་བཙན་ཡོད་ཙང་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ནང་ལ་མཉམ་སྤྱོད་བྱས་ཤག་དེ་ཡིན་ན་དུག་དཀོན་པོ་ཞེ་པོ་ཅིག་ཁོ་རང་གི་གཟུགས་པོའི་སྒང་བརྒྱབ་ནས་གྲོངས་ཀྱི་ཡོད་རེད་ཤག་ཟེར་བ། ཁོང་ཚོ་ལ་ཚང་མ་དཔང་རྟགས་ཁུངས་བཙན་ཡོད་གསུངས་ཤག་འདྲ་ཨུ་རུ་སུ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་BBC་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་གཅིག་འདི་ག་རེ་འདུག་ཞུས་པ་ཡིན་ན། སྔོན་མ་ཨ་རི་གི་སྲིད་འཛིན་ཟུར་པ་ཨོ་བྷ་མ་ཡོད་པ་ཁོང་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། ཉིན་ཤས་སྔོན་ལ་ཡིན་ན་སྲིད་འཛིན་ཁྲོམ་ཁོ་རང་གི་X་སྒང་ལ་ག་རེ་མཉམ་སྤྱོད་བྱས་ཡོད་རེད་ལབ་ཡིན་ན། ཨོ་བྷ་མ་དང་ཨོ་བྷ་མ་གི་བཟའ་ཟླ་ཡོད་པ་ར། ཁོ་གཉིས་གཉིས་ནི་མེ་རྒོད་ཀྱི་དེ་འདྲའི་རྣམ་པ་ཡོད་རྒྱུ་གཟུགས་པོ་མེ་རྒོད་བྱས་ར་གདོང་ཁོ་གཉིས་གཉིས་ཀྱི་གདོང་སྦྱར་བྱས་དེ་འདྲའི་ཅིག་བཟོས་བྱས་མཉམ་སྤྱོད་བྱས་སོང་ང་། མཉམ་སྤྱོད་བྱེད་རྒྱུ་དེ་ཡིན་ན་རྗེས་ནས་ཕོ་བྲང་དཀར་པོ་ནས་མར་བཏོན་བཞག་པ་རེད། བརྙན་ཐུང་ག་ཅི་ལབ་ཡིན་ན་ཨ་རི་ནང་ལོགས་ལ་འདིའི་སྒང་ལ་ཧང་སང་གི་མི་དེ་ཚོས་ངོ་རྒོལ་ཞིག་བརྒྱབ་སོང་ང་ར། ད་དེ་ཡིན་ན་མི་རིགས་དབྱེ་འབྱེད་བྱེད་འདུག་ད་མི་རིགས་དབྱེ་འབྱེད་ལ་དཔེ་སྡུག་ཅག་ཅིག་བརྩི་གི་འདུག་ག་དམིགས་བསལ་གྱི་ཁོང་ཚོ་མི་རིགས་ནག་པོ་ཅིག་རེད་བ། མི་རིགས་ནག་པོ་དེ་ཚོ་ཨོ་བྷ་མ་དང་ཨོ་བྷ་མ་གི་བཟའ་ཟླ་དེ་མེ་རྒོད་ཀྱི་གཟུགས་པོ་བཟོས་བྱས་རེད་བ། དེ་ཁོ་རང་ཚོའི་ཨ་རི་གི་གཞུང་གི་ལས་ཀ་བྱེད་མཁན་མང་པོ་ཅིག་གིས་ནི་གདོང་དེ་སེམས་ཅན་འདྲ་མ་འདྲ་ག་སྦྱར་བྱས་སྲིད་འཛིན་ཁྲོམ་ཁོ་རང་གི་གདོང་དེ་སེང་གེའི་གཟུགས་པོའི་སྒང་ལ་སྦྱར་བྱས་རེད་བ། ཨ་ནི་སྲིད་འཛིན་ཁྲོམ་སེང་གེ་མར་འདུག་སེ་སླེབས་བསྡད་དུས་ཙམ་པ་དཔོན་པོ་གཞན་པ་དེ་ཚོ་མར་པུས་མོ་བཙུགས་ཡས་བྱས་པ་དེ་འདྲས་བཟོས་མཉམ་སྤྱོད་བྱས་འདུག་ག་འོ་འདིའི་སྒང་ལ་དེ་རིང་རྒྱུན་རིང་པོ་བྱས་ནས་ཨོ་བྷ་མ་གིས་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་བྱས་ཤག་མཉམ་སྤྱོད་བྱེད་དུས་ཙམ་པ་ཡིན་ན་སྲིད་འཛིན་ཁྲོམ་གྱི་མིང་ཁ་ཐུག་བཏོན་ཡོད་མ་རེད་ས། འདིའི་སྒང་ལ་ག་རེ་བཤད་འདུག་ཞུས་པ་ཡིན་ན་པོཌ་ཀ་སི་ལབ་ཞུ་འདུག་ག་སྐད་ཆ་མི་དང་མི་ཕར་ཚུར་སྐད་བཤད་དེ་འདྲས་ཀྱི་ལེ་ཚན་ཅིག་ནང་གདན་འདྲེན་ཞུས་འདུག་ག་གདན་འདྲེན་ཞུ་དུས་ཙམ་པ་ཡིན་ན་ཨོ་བྷ་མ་གིས་ག་རེ་བཤད་འདུག་ལབ་ཡིན་ན་ངོ་ཚ་ཡ་མེད་རྒྱུ་རེད་ཟེར་བ། ད་གུས་ཞབས་བྱས་དང་མི་གཞན་པ་བྱས་ཚང་མ་ལོ་བརླག་ཕྱིན་པ་རེད་ཞེས་ཁྲོམ་གྱི་མིང་བཏོན་ཡོད་མ་རེད་ས། ཆབ་སྲིད་པ་ད་དཔོན་པོ་མཐོ་ཤོས་ཅིག་གིས་དེ་འདྲས་བྱས་དེ་ཡིན་ན་རྒྱལ་ཁབ་ནང་ལོགས་ལ་ཡིན་ན་ཨ་རི་གི་མི་ཚང་མ་ལོ་ལ་སེམས་གཏིང་ནས་ན་ཟུག་རེད་བ། དཀའ་ངལ་ཅིག་བཟོ་གི་འདུག་གུས་ཞབས་མེད་པ་ཅིག་མཚོན་གྱི་འདུག་ལ་ནི་མི་རིགས་དབྱེ་འབྱེད་གསལ་པོ་གསལ་རྐྱང་མཐོང་གི་འདུག་ཨ་རིའི་ནང་ལོགས་ཀྱི་དཔོན་པོ་མཐོ་ཤོས་ཅིག་གིས་ཨ་ནི་དེ་འདྲས་ཅིག་དཔེ་རེ་བརྗོད་པ་མི་རིགས་དབྱེ་འབྱེད་བྱས་དེ་ཡིན་ན་ཧང་སང་དགོས་བློ་ཕམ་དགོས་པ་ཅིག་རེད་བྱས་བྱས་མཉམ་སྤྱོད་གནང་ཤག་ཟེར་བ། དངོས་གནས་བྱས་པ་ན་ཨ་རིའི་ནང་ལོགས་ལ་དཔོན་པོ་མཐོ་ཤོས་ཅིག་གིས་ཡིན་ན་བྱམས་བརྩེ་དང་སྙིང་རྗེ་དང་སེམས་བཟང་ལབ་ར་ཀའིན་ནེ་སི་དེ་འདྲས་སྤེལ་དགོས་རེད། ཡིན་ནའི་ལས་དེ་འདྲས་བྱས་དེ་ཡིན་ན་ཨ་རིའི་གི་མ་འོངས་པ་ལ་གནོད་འཚེ་ཚབས་ཆེན་ཅིག་འགྲོ་གི་འདུག་ལ་ནི་འགྱུར་ལྡོག་ཆེན་པོ་ཞིག་འགྲོ་གི་འདུག་བྱས་བྱས་BBC་གསར་ཁང་ནང་ལ་མཉམ་སྤྱོད་གནང་ཤག་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཅིག་དེ་ག་རེ་འདུག་ཞུས་པ་ཡིན་ན་ཨ་རི་རེད་བ། ཨི་རན་ནང་ལོགས་ལ་ད་དམག་རྒྱབ་ཡས་ཟེར་མ་རེད་བ། དེ་འདྲའི་བདུན་ཕྲག་གཅིག་རིང་ལ་གྲ་སྒྲིག་བྱས་བསྡད་ཡོད་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སྲིད་འཛིན་ཁྲོམ་དང་ཁྲོམ་གྱི་གཞུང་གིས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་ག་རེ་བྱས་འདུག་ལབ་ཡིན་ན་ཨ་རི་རེད་བ། ཨ་རི་གི་དམག་ཡོད་རེད་པ། འོ་དེ་ཡིན་ན་བདུན་ཕྲག་གཅིག་རིང་ག་ལ་གྲ་སྒྲིག་བྱས་བསྡད་བྱས་ཡིན་ན་ཨི་རན་ལ་ཨ་ནི་འདི་བྱས་བཅུག་པ་ད་འཇབ་རྒོལ་བྱས་དེ་འདྲས་གྲ་སྒྲིག་བྱས་བསྡད་ཡོད་ལབ་བསྡད་ཤག་སྲིད་འཛིན་ཁྲོམ་གྱི་གཞུང་གིས་ཡིན་ན་ཨི་རན་ནང་ལོགས་ལ་ཨ་ནི་མཚོ་དམག་ཡོད་རེད་པ། མཚོ་དམག་དང་མཁའ་དམག་དང་དེ་འདྲ་ཧང་སང་མང་པོ་ཅིག་བཏང་བཞག་ཡོད་རེད་ཟེར། ཕའི་ཊར་ཇེཊ་ཟེར་དུས་གནམ་གྲུ་གནམ་ནས་ནི་འཛིང་ཡས་བྱུང་འདུག་འོང་དེ་འདྲས་བྱས། དེ་ནས་གནམ་ནས་གཡུག་ཡས་ཀྱི་གོ་མཚོན་དེ་འདྲ་མང་པོ་ཅིག་བྱས། འདི་ག་ནས་ཨི་རན་ག་རེ་བྱེད་ཀྱི་མེད། འགུལ་སྐྱོད་ག་རེ་རྒྱག་གི་མེད་ཚང་མ་ལྟ་ཡས་བྱོས་པ་འོང་དེ་འདྲས་བྱས་རེད་པ། དེ་ནས་གྲུ་གཟིངས་དེ་འདྲ་མང་པོ་ཞེ་པོ་ཅིག་ཨ་ནི་ཨི་རན་ལ་བཏང་བསྡད་ཡོད་རེད། ཨི་རན་དང་མཉམ་དུ་གྲོས་མོལ་བྱས་ཏེ་ཧང་སང་གི་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཤག་ཟེར་བ། ད་སྲིད་འཛིན་ཁྲོམ་གྱིས་ཡིན་ན་བཀའ་ཞིག་བཏང་བྱས་རེད་བ། ད་ཨི་རན་ལ་དམག་རྒྱབ་ལབ་ན་རྒྱབ་ཆོག་ཆོག་བྱས་བསྡད་ཡོད་ས་མཐའ་བསྐོར་བྱས་རེད་བ། ག་ཅི་ལབ་ན་ཁོ་ཚོ་གྲོས་མཐུན་བྱས་ཏེ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་། དམིགས་བསལ་གྱི་དེ་རྡུལ་ཕྲན་བཟོ་ས་གི་ལྟེ་གནས་ཤིག་འདུག་འོང་འདི་ག་ལ། སྔོན་མ་གི་བདུན་ཕྲག་དེ་ནང་ཡིན་ན་སྲིད་འཛིན་ཁྲོམ་གྱི་ཁོ་རང་ཚོ་གི་སྐུ་ཚབ་སི་ཊིབ་ཝིཊ་ཨོཕ་ལབ་དེ་དང་བུ་མོའི་མག་པ་ཇེཌ་ཀུ་ཤི་ནར་ལབ་དེ་ཇི་ནི་ཝ་ལ་བཏང་བ་རེད་ས། ཨི་རན་དང་འབྲེལ་བའི་སྐད་ཆ་བཤད་ག་རེད་པ། ཨི་རན་གྱི་སྐུ་ཚབ་ཡང་སླེབས་ཡོད་རེད། ཡིན་ནའི་ལས་སྐད་ཆ་བཤད་དེ་ཡིན་ན་མཚམས་བཞག་ཡོད་རེད་ས། ཨི་རན་དང་ཨ་ནི་སྐད་ཆ་བཤད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་འདུག་འོང་དེ་ཡིན་ན་ད་ལྟའི་ཆ་ནས་ཨ་རིས་ཨ་ནི་ཨི་རན་ནང་ལོགས་ལ་བཙན་འཛུལ་བྱས་ལོག་མར་དམག་རྒྱབ་ཆོག་ཆོག་ཅིག་བཞག་ཡོད་ལབ་བསྡད་ཤག་འོང་དེ་འདྲ་ཨི་རན་དང་ཨ་རིའི་བར་གྱི་གནས་ཚུལ་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་སྲིད་འཛིན་ཁྲོམ་གྱིས་ཨི་རན་ནང་ལོགས་ལ་མཐའ་བསྐོར་བྱས་དམག་མི་བཏང་ཡ་འདི་ལ་སྔོན་མ་ཨི་རན་གྱི་རྒྱལ་པོའི་བུ་བཙན་བྱོལ་ནང་ཡོད་རྒྱུ་ཞིག་འདུག་ག་ར་ཛ་པ་ལི་ཝི་ལབ་ཞིག་མི་འདུག་གས། འོང་འདི་ག་རེ་བཤད་འདུག་ལབ་ཡིན་ན་དེ་རིང་གལ་སྲིད་ཨ་རིས་ཨ་ནི་ཐེ་བྱུས་བྱས་བྱས་ར་དམག་བཏང་པ་ཡིན་ན་ད་ཨ་ནི་ཨི་རན་འདི་སྐྱོབ་ཐུབ་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་ཨི་རན་ནང་ལོགས་ལ་ད་རྡུལ་ཕྲན་གྱི་མཚོན་ཆ་དང་འབྲེལ་བའི་གྲོས་མཐུན་བྱས་བྱས་དུས་ཚོད་རྒྱུན་རིང་པོ་ཡང་ན་ཆོད་མ་རེད་ཟེར་བ། ཨ་རི་གིས་ཨ་ནི་stronger action་ཟེར་དུས་ལབ་སང་ཁོ་རུ་བྱས་བཅུག་པ། འཇབ་རྒོལ་བྱས་བཅུག་པ་འོང་དེ་བྱས་པ་ཡིན་ན་ཡག་པོ་ཡོད་རེད་ལབ་བསྡད་ཤག་ཨི་རན་གྱི་གཞུང་འདི་མེད་པ་ཆགས་ཡ་རྡིབ་ཡས་བཅུག་པ་འོང་འདི་རྡིབ་ཆོག་ཆོག་བྱས་བསྡད་བསྡད་ཡོད་རེད་ལབ་བསྡད་ཤག་དེ་འདྲའི་རྒྱལ་པོའི་གི་སྲས་དེ་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་གལ་སྲིད་མུ་ནིག་བདེ་འཇགས་ཀྱི་ཚོགས་འདུ་ཚོགས་འདུག་འོང་དེ་དུས། མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་བ། ཐའེ་ཝན་གྱི་ཕྱི་དྲིལ་བློན་ཆེན་བ་ལི་ཅཱ་ལུང་ཁོང་གིས་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། རྒྱ་ནག་གིས་ཡིན་ན་ཐའེ་ཝན་ལ་ཨ་ནི་བདེ་འཇགས་ཀྱི་ཉེན་ཁ་ཆེན་པོ་ཅིག་བཟོ་གི་འདུག་ཟེར་བ། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་དོན་ཡོད་རེད་བ། དེ་གཞི་བཟུང་བྱས་རྒྱ་མིས་འགྲོ་གི་ཡོད་ལབ་དེ་རྫུན་མ་རྫུན་རྐྱང་རེད་གསུངས་ཤག་པེ་ཅིང་གིས་རྟག་ཏུ་ཨ་ནི་ཐའེ་ཝན་འདི་ཁོང་ཚོའི་གི་ཆ་ཤས་ཅིག་རེད་ཟེར་གྱི་རེད། ཡིན་ནའི་ལས་ཟེར་བ། ཐའེ་ཝན་གྱི་མ་འོངས་པ་འདི་ཐའེ་ཝན་གྱི་ཁོ་རང་ཚོས་ཐག་བཅད་ཐུབ་རེད་ཟེར་བ། ཐའེ་ཝན་འདི་ཐའེ་ཝན་རང་རྒྱལ་ཁབ་ཅིག་ཡིན་ཟེར་གྱི་རེད་ཟེར་བྱས་མཉམ་སྤྱོད་གནང་ཤག་རྒྱ་ནག་གི་ཕྱི་དྲིལ་བློན་ཆེན་ཝང་དབྱི་ཡོད་པ། འོ་འདི་ག་རེ་བཤད་འདུག་ལབ་ཡིན་ན། རྒྱལ་ཁབ་ཁ་ཤས་ཀྱིས་ཡིན་ན་ཐའེ་ཝན་དང་རྒྱ་ནག་འདི་ཁ་འཐོར་བྱེད་ཡས་ཀྱི་ཐབས་ཇུས་ཅིག་བྱེད་བསྡད་ཡོད་རེད། དམིགས་བསལ་གྱི་ཨ་ནི་འདི་ལ་མཛུབ་གུ་བཙུགས་རེད་ས། ཇ་པན་ཡོད་པ། ཉི་ཧོང་རེད། ཉི་ཧོང་གིས་ཡིན་ན་ཐབས་ཇུས་ཅིག་བཏིང་བྱས་ཡིན་ན་རྒྱ་ནག་དང་ཐའེ་ཝན་འདི་ཨ་ནི་ཁ་བྲལ་བཏང་དགོས་རེད་ལབ་ཤག་དེ་འདྲའི་ཐའེ་ཝན་གྱི་ཕྱི་དྲིལ་བློན་ཆེན་གྱིས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་ཐའེ་ཝན་འདི་བདག་དབང་ཅན་གྱི་རྒྱལ་ཁབ་ཅིག་རེད། ཁོ་རང་ཚོ་མ་འོངས་པ་དེ་ཁོ་རང་ཚོ་མི་མང་གི་ལག་པར་ཡོད་རེད་ཐག་བཅད་ཡོད་ལ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། སྔོན་མ་ཡིན་ན་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་32%ཞིག་བརྒྱབ་ར་ཐའེ་ཝན་ལ། ད་ལྟའི་ཆ་ནས་ཡིན་ན་སྲིད་འཛིན་ཁྲོམ་དང་ཐའེ་ཝན་བར་ལ་སྐད་ཆ་ཅིག་བྱུང་བྱས་ཡིན་ན་སྒོ་ཁྲལ་དེ་32%ནས་བྱས་15མར་བཅག་ཤག་ཟེར་བ། ཐའེ་ཝན་གྱི་ཅ་ལག་འདྲ་དངོས་ཟོག་འདྲ་ཨ་རི་ལ་དབོར་འགྲོ་ར་འོ་འདི་ལ་སྒོ་ཁྲལ་15མ་ཞིག་རྒྱག་གི་མ་རེད། ཐའེ་ཝན་གྱི་ཅ་ལག་ཨ་རི་ནང་དབོར་ཡས་དེ་ཚོ་ག་རེ་ག་རེ་རེད་འདུག་ལབ་ཡིན་ན་ཀམ་པུ་ཊར་ཅིབ་སི་ལ། ཅིབ་ལབ་ཡས་ཅིག་ཡོད་པ་ཀླད་པ་ནང་བཞིན་འོ་དེ་ཚོ་ཐའེ་ཝན་ནང་ལ་ད་འཛམ་གླིང་ཁྱོན་ཡོངས་ལ་བཟོ་མཁན་ཐའེ་ཝན་དེ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་ར། འོ་དེ་ཨ་ནི་ཨ་རི་ལ་དབོར་གྱི་རེད་ས། ལོ་ལྟར་རེ་བཞིན་ར། ཀམ་པུ་ཊར་ཟེར་བ་དེ་ཚོའི་གི་ཡོ་བྱད་མང་པོ་ད་བཟོ་ཡས་མང་པོ་ཡོད་ར། ཆ་ཤས་ཆ་ཤས་དེ་འདྲའི་ཨ་རི་ནང་དབོར་འགྲོ་གི་རེད། གཉིས་པ་དེ་བཟོ་གྲྭ་དང་འབྲེལ་བ་རེད་ཤག་ར། བཟོ་གྲྭའི་ནང་གི་ཅ་ལག་བཟོ་ཡས་ཀྱི་ཆ་ཤས་འདི་མང་པོ་ཅིག་ཐའེ་ཝན་ནང་བཟོས་བྱས་ཨ་རི་ལ་དབོར་འགྲོ་གི་རེད། ཚོང་རྒྱག་པ་རེད་ས། དེ་ནས་གསུམ་པ་དེ་ཁ་ལག་སྒང་ལ་རེད་ཤག་ར། ཕུཌ་ཟེར་བ། དམིགས་བསལ་གྱི་ད་ལྟ་ཐའེ་ཝན་གྱི་མངར་ཟས་བཟོ་ཡས་ཀྱི་དེ་འདྲ་ཞིག་འདུག་ག་ཁ་ལག་བཟོ་ཡས་ཀྱི་འདྲ་ཡོད་རེད་པ། བེ་ཀ་རི་ཟེར་བ་འོ་དེ་ཚོའི་གི་ཅ་ལག་བྱས། དེ་ནས་སི་ཕུཌ་མཚོ་ཟས་བྱས། དེ་ནས་བཏུང་བྱའི་རིགས་བྱས། འབྲས་གྲོ་ཞིབ་འདྲ་ཡོད་རེད་པ། དེ་ཚོ་ཨ་རི་ལ་དབོར་འགྲོ་གི་རེད་ས། དེ་ཚོ་ལ་སྒོ་ཁྲལ་བཅག་རེད་ཟེར་བ། ཐའེ་ཝན་གྱི་ཅ་ལག་མང་པོ་དེ་ཚོ་ཨ་རི་ནང་དབོར་འགྲོ་ཡས་ལ་ཨ་ནི་སྒོ་ཁྲལ་མར་བཅག་པ་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་ལ་མཉམ་སྤྱོད་བྱས་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ།